ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ནས་ག་ལ་བར་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ད་ལྟ་ད་རྒྱ་ནག་དང་ཨ་ནི་ད་དེ་འདྲའི་ཐའེ་ཝན་གྱི་རྙོག་དྲ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཡང་བརྙན་ཐུང་ཅིག་འགོ་ནས་གསན་ན་བསམ་སོང་། ད་འདི་ག་རེ་ལབ་ན་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དེ། རྒྱ་ནག་གི་ངོས་ནས་དེ་འདྲ་ཐའེ་ཝན་ལ་སྡིགས་ར་སྤྲད་ཡས་ཡིན་ན་རེད། ཡང་མིན་དེ་འདྲ་ཐའེ་ཝན་ལ་ཏིག་ཙམ་དང་གཉེར་རོ་རྩ་ག་ཡི་ཆེད་དུ་ཨ་ནི་ཐའེ་ཝན་གྱི་མཐའ་འཁོར་དེ་ཚོ་ན་ད་རུང་ཡང་དམག་སྦྱོང་བྱས་ཏེ་དེ་ལྟར་མུ་མཐུད་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྒྱ་ནག་གི་བྱེད་སྟངས་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲ་ཡང་ཕའི་གནས་ཚུལ་གལ་ཆེ་བོ་འགྱུར་བ་གལ་ཆེ་བོ་འོ་དེ་འདྲ་ཞིག་ག་རེ་ཞིག་འདུག་ལབ་མཁན་དེ་སྐོར་ལ་ཡང་བརྙན་ཐུང་ཅིག་གསན་ན་བསམ་སོང་རེད་བ། ཨ་ནི་དེ་གི་མཉམ་དུ་དམིགས་བསལ་གལ་ཆེ་བོ་དེ་ཨ་ནི་ད་ད་ལྟའི་ཆ་ལ་ཕའི་རྒྱ་ནག་གི་དེ་འདྲ་གི་བྱེད་སྟངས་དེ་ཚོ་ལ་ཨ་ནི་འཛམ་གླིང་རྒྱལ་སྤྱིའི་སྒང་ནས་ལྟ་སྟངས་ག་རེ་ཡོད་རེད། རེད་བ། ཡང་མིན་ན་དེ་གི་བྱེད་སྟངས་དེ་ལ་ཨ་ནི་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་སུ་སུ་ཡོད་རེད། དཔེར་ན་ཆ་བཞག་པ་ན་ད་ད་ལྟའི་ཆ་ལ་ཡང་ཤེས་རིག་ལྷན་ཁང་གིས་རྒྱ་ནག་ལ་རྒྱབ་སྐྱོར་དེ་འདྲ་ཞིག་ཆགས་ཀྱི་ཡོད་རེད་བ། ད་འདི་ག་རེ་ཟེར་ང་ཚོ་ད་ཤེས་རིག་ལྷན་ཁང་རེད་བ། ད་འདི་གི་སིང་ག་ལ་གི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་ཚོ་སྐོར་ལ་ཡང་ཅིག་གོ་ཚིག་ཡ་ཞིག་ད་ནི་དེ་རིང་གི་བརྙན་ཐུང་དེ་ཅིག་འགོ་ནས་གསན་ན་བསམ་སོང་རེད་བ། དེ་བྱས་ན་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་དེ་འདྲའི་རྒྱ་ནག་གི་དེ་འདྲའི་ཐའེ་ཝན་གྱི་མཐའ་འཁོར་ནང་ལ་དམག་སྦྱོང་བྱས་ཏེ་ཨ་ནི་ད་དེ་རིང་ཡིན་ན་ད་ལྟ་མུ་མཐུད་ཕའི་ཁོ་ཚོ་དེ་བྱེད་ཀྱི་ཡོད་རེད། ད་འདི་ག་ལབ་ན་ཁོ་ཚོ་ངོས་ནས་ད་ཁ་སང་སྔོན་མ་ད་ལྟ་འདི་གི་དུས་ཚོད་འདྲ་ཞིག་སྤྲད། དུས་ཚོད་ག་རེ་སྤྲད་ལབ་ན། ཕ་ད་ད་ལན་སྤྱི་ཟླ་8པའི་གི་ཚེས་ཕལ་ཆེར་4དེ་ནས་འགོ་ཚུགས་བྱས་ཨ་ནི་ཚེས་7་8བར་དུ་གང་ལྟར་ཁོ་ཚོ་གི་ད་དེ་དམག་སྦྱོང་དེ་བྱེད་ཀྱི་ཡིན་ལབ། གང་ལྟར་ཐའེ་ཝན་གྱི་མཐའ་འཁོར་ཚོ་ན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཕེ་གང་ལྟར་ཕེའི་ནང་ད་དམག་སྦྱོང་དེ་བྱས་དང་བྱེད་བཞིན་པ་ཆགས་ཀྱི་ཡོད་རེད་བ། ད་ཡིན་ན་དཀའ་ངལ་དེ་ག་རེ་བྱས་ལབ་ན་ཨ་ནི་ད་ད་ལན། རྒྱ་ནག་གི་དམག་སྦྱོང་བྱེད་སྟངས་དང་ཨ་ནི་རྒྱ་ནག་གི་དེ་འདྲའི་ཐའེ་ཝན་ལ་སྡིགས་ར་སྤྲད་སྟངས་དེ་ཚོ་ཨ་ནི་སྔོན་མ་གི་ལོ་རྒྱུས་ནང་ལ་བྱུང་མྱོང་མེད་རྒྱུ་ད་ལན་དཔེ་ཞེད་སྣང་ཚ་པོ་ཞེ་པོ་བྱེད་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ཞེད་སྣང་དེ་ག་རེ་ལབ་ན་ད་ད་ལྟའི་ཆ་ལ་རྒྱ་ནག་གིས་དེར་དམག་སྦྱོང་བྱེད་ཀྱི་ཡོད་ན་ད་གང་ལྟར་ཡང་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཨ་ནི་ཁོང་ཚོ་གིས་ཐའེ་ཝན་ལ་དེ་འདྲ་གི་ད་བཙན་འཛུལ་བྱེད་ཡའི་ཉེན་ཁ་ཡོད་རེད། ཡང་མིན་ན་སང་ཉིན་གནངས་ཉིན་ཐའེ་ཝན་ལ་བཙན་འཛུལ་བྱེད་ཡའི་ཉེན་ཁ་ཅིག་ད་ལྟའི་ཆར་ཤུགས་ཆེ་བོ་སླེབས་བསྡད་ཀྱི་ཡོད་རེད། ད་ད་དུང་བྱས་ན་རྒྱ་ནག་གི་ཕའི་དམག་སྦྱོང་བྱེད་སྟངས་ཡང་མིན་ན་རྒྱ་ནག་གི་ཁ་ནས་སྡིགས་ར་སྤྲད་སྟངས་དང་ཁ་ནས་ཉེན་བརྡ་སྤྲད་སྟངས་ཚང་མ་ཅིག་ལྟ་བ་ཡིན་ན་ཨ་ནི་དེ་འདྲ་གི་ཉེན་ཁ་ཞེ་པོ་ཅིག་གང་ལྟར་ཕའི་ནང་ན་སླེབས་བསྡད་ཀྱི་རེད་བ། ད་དཔེར་ན་ཆ་བཞག་པ་ན་ཨ་ནི་ད་ད་ལན་དེ་འདྲ་རྒྱ་ནག་གི་ཕའི་དམག་སྦྱོང་བྱེད་སྟངས་དེ་ཚོ་ད་དཔེ་དེ་སྔར་དང་མ་འདྲ་བ་ག་རེ་བྱས་ཟེར་ན་ད་ལན་རྒྱ་ནག་གི་དེ་འདྲ་གི་ད་ག་ལོ། ཐའེ་ཝན་ཚང་མ་མཐའ་བསྐོར་བྱས་ཨ་ནི་དམག་སྦྱོང་བྱེད་སྟངས་དེ་ཚོ་ག་རེ་ལབ་ཟེར་ན་དཔེ་དེ་ཐའེ་ཝན་དང་ཉེ་བོ་ཞེ་པོ་སླེབས་འདུག་ལབ། ད་དཔེ་དེ་ཀི་ལོ་མི་ཊར་19ཙམ་མཚམས་ལ་སླེབས་འདུག་ལབ། ད་རྡོག་རྡོག་བཤད་པ་ན་དཔེ་ཐའེ་ཝན་གྱི་ད་འགྲམ་འགྲམ་ལ་སླེབས་འདུག་ལབ། ད་དཔེར་ན་ཆ་བཞག་རྒྱ་ནག་གི་མཚོ་གྲུ་དེ་ཚོ་ཡང་མིན་ན་རྒྱ་ནག་གི་དེ་འདྲའི་ཁ་ལ་ང་ཚོ་གི་ད་དམག་གི་གནམ་གྲུ་ཞེད་སྣང་ཚ་པོ་ཡོད་རེད་བ། འོ་ཁོང་ཚོ་དཔེ་དེ་ཐའེ་ཝན་ལ་ཉེ་བོ་ཞེ་པོ་ཞིག་སླེབས། འོ་དེ་འདྲ་གི་དཔེ་དེ་ཉེན་བརྡ་ཤུགས་ཆེ་བོ་ཞིག་སྤྲད་རེད་བ། ཨ་ནི་དེ་གི་མཉམ་དུ་ད་ལན་ཁོང་ཚོ་ཚོད་ལྟ་བྱས་དེ་ནང་ལ་ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲ་གི་ད་མཚོན་ཆ་ཧང་སང་ཞེད་སྣང་ཚ་པོ་དཔེ་དེ་11ཙམ་ཁོང་ཚོ་གི་ད་ད་ལན་ཚོད་ལྟ་བྱས་ཡིན་ལ་རེད། རེད་བ། ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་དེ་ཚོ་ག་ལབ་རེད་ཟེར་ན། Ballistic Missile ལབ་རེད་བ། ད་ཡིན་ན་བོད་སྐད་སྒང་ནས་བཤད་ན་ད་ངས་ཏག་ཏག་ཅིག་གོ་ཚིག་མ་སོང་རེད་བ། ད་གང་ལྟར་Ballistic Missile ལབ་ན་ག་ལབ་རེད་ཟེར་ན། དེ་གི་ད་ལྟ་དེ་གི་མཚོན་ཆ་དེ་གི་ཧང་སང་གཏོར་སྐྱོན་ཤུགས་ཆེ་ཞེ་པོ་བཏང་ཐུབ་ཡ། རྡོག་རྡོག་བཤད་པ་ན་ཨ་ནི་དེ་གི་མཚོན་ཆ་དེ་རྒྱ་ནག་ནས་ཐའེ་ཝན་ལ་ཕར་སྙོབ་ཐུབ་ཀྱི་ཡོད་བ། དཔེར་ན་བཤད་ན་འདི་གི་མཚོན་ཆ་ཁ་ཤས་རྦད་དེ་རྒྱ་ནག་ནས་རྦད་དེ་ཨ་རི་དེ་ཚོ་ལ་སྙོབ་ཐུབ་པའི་དེ་འདྲའི་མཚོན་ཆ་ཡོད་རེད་བ། འོ་དེ་འདྲ་གི་མཚོན་ཆ་ད་ལན་11ཙམ་ད་ལན་འདིའི་ནང་ཁོང་ཚོ་གི་ཚོད་ལྟ་བྱེད་ཡིན་ལ། རེད། ད་དེ་རྦད་དེ་ཚོད་ལྟ་བྱས་དང་རྦད་དེ་མཚོན་ཆ་དེ་ངོ་མ་ཁོ་རང་ཡ་རྦད་དེ་ད་ཚོད་ལྟ་བྱས། ཨ་ནི་ཕའི་ག་ཚོད་གཏོར་སྐྱོན་བཏང་གི་མི་འདུག་ཚང་མ་གང་ལྟར་ཁོང་ཚོ་གིས་ད་ཅིག་བྱས་ལ་རེད་བ། དཔེར་ན་དེ་ཚོད་ལྟ་བྱས་དང་མེད་མདང་དགོང་དུ་བ་ད་བརྙན་ཐུང་ནང་ལ་ག་ཚོད་མཐོང་འདུག་དེ་ད་ང་ཚོ་ཕལ་ཆེར་ཚང་མ་མཐོང་ཡོད་བསམ་རེད་བ། ད་དེ་ཕར་ཁོང་ཚོ་གིས་ལྟ་ཡིན་སྐབས་སུ་ཨ་ནི་དཔེ་བར་སྣང་ནང་ལ་དེ་འདྲ་གི་དུ་བ་དང་དེ་འདྲ་དཔེ་ཞེ་པོ་ཅིག་ཁེངས་བསྡད་རྒྱུ་དེ་འགྲོ་སྐྱོད་ལམ་ཁ་དེ་ལ་ཞེ་པོ་ཅིག་མཐོང་བསྡད་འདུག་ཨ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་གང་ལྟར་རྒྱ་ནག་གི་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་ཕའི་ནང་ཚོད་ལྟ་བྱས་རེད་བ། དཔེར་ན་ད་ལན་དེ་གི་ཚོད་ལྟ་བྱས་དེ་ལ་བརྟེན་བྱས་ཨ་ནི་ཕའི་ནང་ལ་ནམ་རྒྱུན་དུ་དེ་འདྲ་ང་ཚོ་ཡི་ད། དེ་འདྲ་ང་ཚོ་ཕར་ཚུར་འགྲུལ་པ་དབོར་མཁན་གྱི་གནམ་གྲུ་ཡིན་ན་རེད། ཡང་མིན་ན་དེ་འདྲ་ཅ་ལག་དབོར་མཁན་གྲུ་གཟིངས་མང་པོ་ཞིག་འགག་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ད་ཕའི་རྒྱ་ནག་གི་ཚོད་ལྟ་ཞེད་སྣང་ཚ་པོ་བྱེད་ཡོད་སྐབས་སུ་ཨ་ནི་ད་རྡོག་རྡོག་དེ་ནས་འགྲོ་ཡ་ཁག་པོ་ཆགས་ཡོད་རེད། དེ་ནས་ཅིག་འགྲོ་བ་ཡིན་ན་ཨ་ནི་ཡང་དེ་འདྲ་ཡི་རྦད་དེ་གཏོར་སྐྱོན་ཕོག་ཡ་དེ་འདྲ་ཉེན་ཁ་ཡོད་སོང་ཙང་ཨ་ནི་ད་དེ་འདྲ་ཡི་འགག་ཡ་གང་ལྟར་ཕའི་གནས་སྟངས་བྱུང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར། ད་ལན་རྒྱ་ནག་གི་རྦད་དེ་ཚོད་ལྟ་བྱེད་སྟངས་དེ་དཔེ་ཞེད་སྣང་ཚ་པོ་ཞེ་པོ་ཅིག་བྱས་ཡོད་བ། དཔེར་ན་ཐའེ་ཝན་གྱི་མཐའ་དྲུག་ནས་གང་ལྟར་ཁོ་ཚོ་ཚོད་ལྟ་བྱས་ཡོད་རེད། ད་དེ་ག་ལ་གང་འཚམ་ཐའེ་ཝན་ཚང་མ་མཐའ་བསྐོར་བའི་དེ་འདྲ་བཟོ་འདྲ་ཅིག་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ག་ལེ་ད་ལན་གང་ལྟར་ག་རེ་ཟེར་དེ་གི་རྒྱ་ནག་གི་ངོས་ནས་ད་རྦད་དེ་ཕྱོགས་གཅིག་ནས་བཤད་པ་ཡིན་ན་རྦད་དེ་རྒྱ་ནག་དེ་ཞེ་པོ་ཅིག་སྟོབས་ཆེ་བོ་ཆགས་ཡོད་མདོག་མདོག་ཨ་ནི་དམིགས་བསལ་དམག་གི་སྒང་ནས་ད་ག་ལ་གང་འཚམ་ཅིག་ད་རྦད་དེ་ཁ་ལོ་ང་ཚོ་ཡི་རྦད་དེ་ད་དཔེར་ན་ཨ་རི་ལ་ཡང་རྦད་དེ་འགྲན་བསྡུར་བཏང་ཐུབ་ཀྱི་མདོག་མདོག་དེ་འདྲ་གི་གང་ལྟར་རྣམ་འགྱུར་ཞིག་བསྟན་ཞིག་ཏུ་བྱེད་ཀྱི་ཡོད་ལ་རེད་བ། དཔེར་ན་ཆ་བཞག་ན་ད་ལན་རྒྱ་ནག་གི་རྦད་དེ་ཕའི་དམག་སྦྱོང་བྱེད་སྐབས་སུ་ནི་དེ་རིགས་ཀྱི་གནམ་གྲུ་དེ་ཚོ་བསྟན་ཡས་ཞེད་སྣང་ཚ་པོ་འདུག་རེད་བ། ཨ་ནི་དེ་གི་མཉམ་དུ་ད་རྦད་དེ་ཁ་ལོ་གལ་སྲིད་རྦད་དེ་ཐའེ་ཝན་མཐའ་བསྐོར་རེད་ན་ཨ་ནི་ང་ཚོ་གི་དེ་འདྲ་མགྱོགས་པོ་མཐའ་བསྐོར་གི་ཡིན་མདོག་མདོག་གི་དེ་འདྲ་གི་གང་ལྟར་ཅིག་རྦད་དེ་རྟགས་འདྲ་བོ་བསྟན་ཞིག་འདུག་ཨ་ནི་དེ་འདྲ་ཅིག་ཁོ་ཚོ་བྱེད་ཀྱི་ཡོད་རེད་ཟེར་གང་ལྟར་ཅིག་ལབ་བསྡད་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་ཕའི་ད་གང་ལྟར་ཁོ་ཚོ་གི་ཅིག་ ཤུགས་ཆེ་བོ་བྱེད་བསྡད་འདུག་ཨ་ནི་དམིགས་བསལ་ད་དེ་གི་བྱས་དང་ད་རུང་ཡིན་ན་ད་མུ་མཐུད་ཕེ་ན་ཁོ་ཚོ་བྱེད་བསྡད་ཀྱི་རེད་བ། ད་ཨ་ནི་ད་ལྟ་དེ་གི་ཚེས་8་བར་དུ་ཨ་ནི་ད་དེ་ཁོ་ཚོ་གི་དེ་ཚོད་ལྟ་གཅིག་པོ་བྱས་སོང་། ཨ་ནི་ཡང་དེ་ནི་ད་ཏིག་ད་གང་ལྟར་བས་དེ་མཐའ་མ་དེ་ལ་ཐའེ་ཝན་ལ་ཡང་དེ་འདྲ་གི་ད་ཕེ་བཙན་འཛུལ་དེ་འདྲ་བྱས། ཡང་མ་ནི་ཐའེ་ཝན་གི་དེ་འདྲ་ས་མཚམས་ནང་ལ་དེ་འདྲ་གི་ད་ང་ཚོ་མེ་སྒྱོགས་ཡིན་ན་རེད། མེ་ཤུགས་འཕུར་མདའ་ཅིག་གཡུག་གི་ཡོད་དང་མེད་དེ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་རྒྱ་ནག་ཁོ་རང་གི་ད་ད་ལན་དེ་ཚོད་ལྟ་དེ་མིང་ལ་ག་ལབ་རེད་ཟེར་ན། ཨ་ནི་Target Military Operation ལབ་ཀྱི་རེད། Target Military Operation ལབ་ཡོད་སྐབས་སུ་གང་ལྟར་ཕེ་འབེན་ཅིག་ལ་གཞི་བཞག་བྱས་ཨ་ནི་ཁོ་ཚོ་གི་དེ་གང་ལྟར་དམག་གི་དེ་ལས་འགན་ཞིག་སྒྲུབ་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་དེ་གས་སྒྲུབ་ཡོད་པ་དེ་གས་གསལ་བོ་མི་འདུག་རེད་བ། ད་དེ་སྒྲུབ་ཀྱི་ཡོད་དང་མེད་དེ། ད་ཡང་མ་ན་ཆུ་ཚོད་ཁ་ཤས་ཀྱི་རྗེས་ལ་ཡང་མ་ན་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་གང་ལྟར་དེ་ད་ལྟ་ད་ལྟའི་ཆ་ལ་ཕེ་རྒྱ་ནག་གི་ངོས་ནས་ཐའེ་ཝན་གྱི་ད་དེ་འདྲའི་གླིང་ཕྲན་དང་དེ་ཚོ་ནང་ལ་ཁོང་ཚོས་ག་རེ་སྦྱོང་བརྡར་བྱེད་ཀྱི་ཡིན་སྐོར་ལ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་ད་དེ་གི་ད་ཚུར་ཕྱོགས་ཐའེ་ཝན་གྱི་ངོས་ནས་ཡང་ད་ད་ལྟའི་ཆ་ལ་རྦད་དེ་ཧང་སང་ཞེད་སྣང་ཚ་པོ་ད་ལྟ་བསྡད་ལ་ད་རྡོག་རྡོག་བཤད་ན་རྦད་དེ་ཆུ་ཚོད་24་ཚང་མ་ལྟ་བསྡད་ལ་ད། ད་ཆུ་ཚོད་24་ནང་ལ་ཨ་ནི་ད་ད་རེས་རྒྱ་ནག་གི་དམག་སྦྱོང་བྱེད་ཡས་དེ་གི་ཁྲོད་ནས་ཨ་ནི་ཐའེ་ཝན་གྱི་ས་མཚམས་དང་བརྒལ་བྱས་ཨ་ནི་ད་རྡོག་རྡོག་བཤད་པ་ན་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནང་ལྟར་ཅིག་བྱེད་ཀྱི་ཡིན་མིན་སྐོར་ལ་དཔེ་ཞེད་སྣང་ཚ་པོ་ལྟ་བསྡད་ཡིན་ལ་རེད་བ། ཨ་ནི་ལྟ་ཡས་ཙམ་མ་ཡིན་པ་ཨ་ནི་ཐའེ་ཝན་ཡིན་ན་ཚང་མ་གྲ་སྒྲིག་བྱེད་བསྡད་ལ་ད། གལ་སྲིད་དེ་འདྲ་གི་ད་རྒྱ་ནག་གི་དེ་འདྲ་གི་ད་མཚོན་ཆ་ཞེད་སྣང་ཚ་པོ་ཅིག་ཐའེ་ཝན་ས་ནང་ལ་གཡུག་ཡས། ཡང་མ་ཐའེ་ཝན་གྱི་གྲོང་ཁྱེར་ཐོག་ལ་གཏོར་ཡས་དེ་བྱས་པ་ན་ཨ་ནི་ཐའེ་ཝན་ལམ་སང་གྲ་སྒྲིག་ཡིན་ལོ། དེ་དཀའ་ཁག་ཡིན་རེད་བ། འོ་དེ་འདྲ་གི་གང་ལྟར་ཐའེ་ཝན་ངོས་ནས་ཡང་ཅིག་གྲ་སྒྲིག་ཤུགས་ཆེ་བོ་བྱས་ཡོད་དེ་འདྲ་ཅིག་རེད་ཤག་རེད་བ། ཨ་ནི་ད་དེ་གི་མཉམ་དུ་ད་མི་མང་པོ་ཅིག་དྲི་བ་ག་རེ་སླེབས་ལབ་ན། ཨ་ནི་ད་ད་ལན་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ཨ་རི་གིས་རོགས་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད་ལབ་མཁན་དེ་འདྲ་གི་ཡང་ད་དྲི་བ་ཞིག་སླེབས་བསྡད་ཀྱི་རེད་བ། ད་གལ་སྲིད་ད་ལན་ཐའེ་ཝན་གྱི་ད་ལན་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན། ད་ཨ་རི་མ་ཡོང་བ་ཡིན་ན་ནི་ཨ་རི་གི་ཞབས་འདྲེན་ཚང་མ་བཞག་ཚར་ད། ད་ཞབས་འདྲེན་ག་རེ་བཞག་རེད་ཟེར་ན། དང་པོ་དེ་ལ་ཁ་སང་ཉི་མ་ཨ་རི་གི་སྲིད་འཛིན་བྷའི་ཌེན་གྱིས་ནས་སྐད་ཆ་གཙང་མ་གཙང་རྐྱང་ལབ་ཚར་བ། ག་རེ་ལབ་རེད་ཟེར་ན། ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ད་ལྟའི་ཆར་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ཨ་རི་གི་དམག་མི་སླེབས་དེ་100%་རེད་ཟེར་བྷའི་ཌེན་གྱིས་གཙང་མ་གཙང་རྐྱང་ཟེར་ཚར་སོང་ལ་རེད་བ། ཨ་ནི་དེ་ཟེར་བ་ཙམ་མ་ཡིན་པ་ད་ད་ལན་གྱི་རྙོག་དྲ་དེ་གི་ཐུག་ས་གཙོ་བོ་དེ་ཨ་ནི་ད་ལྟ་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ད་ལྟ་ཕར་འགྲོ་ཡ་དེར་ཐུག་གི་ཡོད་སོང་ཙང་ཨ་ནི་དེ་གི་འགན་འཁྲི་དེ་ཡང་ཨ་རི་ལ་ཁོ་ཡོད་པ་དེ་གསལ་བོ་གསལ་རྐྱང་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལན་དེ་གལ་སྲིད་རྒྱ་ནག་གིས་བཙན་འཛུལ་བྱས་འགྲོ་དང་ཨ་ནི་རྒྱ་ནག་གིས་ཐའེ་ཝན་ཚང་མ་ཟ་ག་སླེབས་པ་ན་ཨ་རི་འགྲོ་གི་ཡོད་པ་དེ་ད་ང་རང་གི་བསམ་པ་ཡིན་ན་100%་ཨ་རི་འགྲོ་གི་རེད་བ། དཔེར་ན་ཆ་བཞག་ན་མདང་དགོང་དུ་ད་ལྟ་དེ་ག་རེ་ཟ་ཕི་ཡ་ད་ལྟ་དེ་གི་རྒྱ་ནག་གི་མཚོ་གྲུ་དང་ཨ་ནི་གནམ་གྲུ་དེ་ཚོ་རྦད་དེ་ཕི་དམག་གི་གནམ་གྲུ་དེ་ཚོ་ཞེ་པོ་ཕི་ཡ་སྦྱོང་བརྡར་བྱེད་ཡོད་སྐབས་སུ་ཨ་ནི་ཨ་རི་གི་མཚོ་གྲུ་དང་གནམ་གྲུ་དེ་ཚོ་མང་པོ་ཞིག་ཕི་གི་ནང་ལྟ་ག་འགྲོ་ཡོད་ལ་ད། ག་རེ་ལྟ་ག་འགྲོ་ཡོད་ལབ་ན་ཨ་ནི་རྒྱ་ནག་གིས་ད་གང་ལྟར་ཕི་ནང་ལ་ད་ལྟ་སྦྱོང་བརྡར་དེ་དང་འགལ་བའི་འཆར་གཞི་ག་རེ་བཏིང་གི་ཡིན་མིན། རྡོག་རྡོག་བཤད་པ་ན་ད་ལྟ་སྦྱོང་བརྡར་བྱེད་ཀྱི་ཡོད་པ་ན་ཡང་སང་ཉིན་གནངས་ཉིན་དེ་ཚོ་ད་སྦྱོང་བརྡར་བྱེད་ཚར་རེད་རྗེས་ལ་ཐའེ་ཝན་ལ་དེ་འདྲའི་བཙན་འཛུལ་བྱེད་ས་རེད་བྱེད་ས་མ་རེད་ལབ་མཁན་དེ་འདྲ་གི་ཆེད་དུ་ཨ་ནི་ཨ་རིས་ལྟ་བསྡད་ཀྱི་ཡོད་ལ་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་གང་ལྟར་ཨ་རི་གི་ངོས་ནས་ཧང་སང་ཞེད་སྣང་ཚ་པོ་ལྟ་གི་ཡོད་དེ། 100%་རེད་བ། ཨ་ནི་དམིགས་བསལ་གྱི་ཐའེ་ཝན་འདྲ་བོ་དེ་འདྲའི་གླིང་ཕྲན་གལ་ཆེ་བོ་ཞིག་རྒྱ་ནག་ལ་ཤོར་བ་ཡིན་ན། ད་དེ་ཨ་རི་ལ་ས་ཁུལ་ཆབ་སྲིད་སྒང་ནས་ཧང་སང་གྱོང་གི་རེད་ད། ད་དེ་འདྲའི་སྐབས་སུ་ཨ་ནི་ཨ་རི་གིས་རྒྱ་ནག་དངོས་གནས་ལས་ཁག་ལ་ཁེལ་དེར་ཁག་པོ་ཆགས་ཡི་དེ་འདྲ་དུས་ཚོད་ཅིག་སླེབས་ཀྱི་ཡོད་ད་དམག་གི་སྒང་ནས། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་གི་གླིང་ཕྲན་གལ་ཆེ་བོ་ཅིག་ཨ་རི་གིས་རྩ་བ་ཉིད་སླེབས་ཀྱི་མ་རེད་ལ། ཨ་ནི་དེ་སྲུང་སྐྱོབ་བྱེད་ཆེད་དུ་100%་ཨ་རི་གིས་དམག་མི་བཏང་གི་རེད། ད་དཔེར་ན་ཁ་སང་ཉི་མ་ཟླ་འདི་གི་ཨ་རིའི་སྲིད་འཛིན་བྷའི་ཌེན་ངོས་ནས་སྐད་ཆ་གཙང་མ་གཙང་རྐྱང་ཟེར་ཟེར་རེད་བ། ཨ་ནི་དེ་གི་མཉམ་དུ་མདང་དགོང་དུ་ད་ལྟ་ཨ་རི་གི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་ཐའེ་ཝན་སླེབས་སྐབས་སུ་ཨ་ནི་ཕི་ཡ་གང་འདྲ་གི་ཁས་ལེན་དང་བརྟན་པོ་བྱས་སོང་། དམ་བཅའ་གང་ཚད་ཞེད་སྣང་ཚ་པོ་ལེན་སོང་། ཐའེ་ཝན་གྱི་དམངས་གཙོ་དེ་སྲུང་སྐྱོབ་བྱེད་ཆེད་དུ་ཨ་ནི་ང་ཚོ་ཨ་རི་ཡིན་ནའི་ག་རེ་ཡིན་ན་བྱེད་ཀྱི། རྡོག་རྡོག་བཤད་ན་ང་ཚོ་ཨ་རི་ཡིན་ནའི་ཐའེ་ཝན་ལབ་མཁན་དེ་བློས་བཏང་བྱས་མེད་ད་ཟེར་སྐད་ཆ་གསལ་བོ་གསལ་རྐྱང་ལབ་སོང་བ། ཨ་ནི་བྷའི་ཌེན་དང་ནེན་སི་པེ་ལོ་སི་ལབ་མཁན་དེ་ཚོ་ཨ་རི་ནང་ལ་ད་གནས་རིམ་མཐོ་ཤོས་ཀྱི་མི་སྣ་དེ་ཆགས་ཀྱི་རེད་བ། འོ་ཁོང་ཚོ་གི་སྐད་ཆ་བཤད་རྒྱུ་ད་ག་སེ་ཕར་ཡ་མེད་བཏང་གི་མ་རེད། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ང་ཚོ་གནས་ཚུལ་ཁྱོན་ཡོངས་ནས་ལྟ་ལྟ་སླེབས་པ་ཡིན་ན་ཨ་ནི་ད་ག་ཚོད་ཅིག་ཤོར་བ་ཡིན་ན་ཨ་ནི་ཨ་རི་གི་དམག་མི་ཡོང་བ་དེ་100%་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ད་ཕིའི་ནང་ལ་དམག་སྦྱོང་བྱས་ཙམ་ཞིག་མ་གཏོགས། ཨ་ནི་ད་ཡང་ངའི་གནས་ཚུལ་གྱི་དེ་འདྲ་གི་ད་བཙན་འཛུལ་ལབ་མཁན་དེ་ད་ཏིག་སི་ད་ལྟ་ཁག་པོ་རེད་བསམ་འདུག་རེད་བསམ་འདུག་རོ། ད་ཡིན་ན་རྗེས་ལ་ག་རེ་ཡོང་མིན་དེ་ང་ཚོ་རྗེས་ལ་ལྟ་ཡ་ཆགས་འདུག་རོ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་ཆགས་ལ་ག་རེ་གོ་ཚུལ་ལབ་ན། ད་མདང་དགོང་དུ་ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲ་གི་ད་ངའི་ལབ་ཡིན་པ་ད་དེ་གི་མཚོན་ཆ་ཞེད་སྣང་ཚ་པོ་ད་བེ་ལི་སི་ཊིག་མི་སེལ་ལབ་མཁན་དེ་ཁོ་ཚོ་གི་ཚོད་ལྟ་བྱས་ཤིག་ལབ་ཡིན་པ། འོ་དེ་འདྲ་གི་མཚོན་ཆ་ག་རེ་ཟེར་མཚོན་ཆ་ཚོད་ལྟ་བྱས་ཀྱང་སྔ་ཙམ་ཅིག་ཨ་ནི་ཐའེ་ཝན་གྱི་ད་དེ་གླིང་ཕྲན་ནང་དུ་ན་ཟག་ཡོང་གི་འདུག་ལ། ད་དོ་བཤད་པ་ན་ཐའེ་ཝན་གྱི་མཚོ་ཡི་ས་མཚམས་ནང་ལ་རེད་བ། ད་དེ་ཟག་ཡ་དེ་ལ་ད་འགྲེལ་བཤད་མང་པོ་ཡོད་རེད། ད་ཁ་ཤས་ག་ལབ་རེད་ཟེར་ན་དེ་ཕལ་ཆེར་དེ་ད་ཟག་སྲིད་པ་རེད་ལབ་རེད། ད་དེ་ག་རེ་ལབ་ན་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་དེ་གཅིག་རེད། ཨ་ནི་ཤར་རྒྱ་ནག་རྒྱ་མཚོ་གི་ད་ལྟ་དེ་ཚོ་ས་ཁུལ་དེ་ནང་ལ་ ད་ང་ཚོ་ག་ལོ་ཕ་གིའི་ས་ཆ་གི་ཆགས་སྟངས་དང་ཨ་ནི་རྒྱལ་ཁབ་དེ་ཆགས་སྟངས་ལྟ་བ་ན་ཕ་གིའི་དཔེ་དེ་ཞེ་པོ་ལ་ང་ཚོ་ག་ལོ་ད་དེ་འདྲ་ཞེ་དྲག་ཞེ་དྲག་ཅིག་ཕར་ཚུར་དཔེ་དེ་རྒྱ་ཆེ་བོ་དེར་མེད་པ། དཔེ་དེ་ཞེ་པོ་ཞིག་དཔེ་དེ་བཙིར་ནས་བསྡད་ལ་དེ་ནང་ལ། འོ་དེ་འདྲ་སོང་ཙང་མཚམས་མཚམས་ས་མཚམས་གཅིག་ནས་ས་མཚམས་གཅིག་ལ་ཕར་འཛུལ་དེ་འདྲ་སྲིད་ཀྱི་རེད་ལ། ད་དེ་འདྲ་གི་གང་ལྟར་ཕ་གིའི་ས་ཆ་ཁོ་རང་གི་ཆགས་སྟངས་དེ་འདྲ་ཡོང་སོང་ཡོད་པ་སོང་ཙང་ཨ་ནི་དེ་འདྲ་གི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ད་ལན་རྒྱ་ནག་གི་སྦྱོང་བརྡར་བྱེད་པའི་སྐབས་སུ་དེ་འདྲ་གི་མཚོན་ཆ་དེ་འདྲ་ཟག་སྲིད་ཀྱི་རེད་ལབ་ཀྱི་ཡོད་རེད་དེ། ཡིན་ན་ཁ་ཤས་ཀྱི་ངོས་ནས་ད་དེ་རྒྱ་ནག་གིས་ཀྱག་ཀྱག་བྱས་ནས་བྱས་པ་འདྲ་བོ་རེད་ལབ་ཀྱི། ད་དེ་ག་འདྲ་རེད་ལབ་ན། ད་ལྟ་འདི་གི་ཟག་ས་དེ་དང་འཇར་པན་འགྲམ་ལ་འཇར་པན་གྱི་ད་གང་ལྟར་གླིང་ཕྲན་ད་ལྟ་འདི་གི་སེན་ཀ་ཀུ་ཨའི་ལན་དེ་ཚོ་ནང་ལ་ཟག་ཡོང་གི་འདུག་ལབ། ད་སེན་ཀ་ཀུ་ཨའི་ལན་ལ་ད་སེན་ཀ་ཀུ་ཨའི་ལན་ལ་ག་རེ་ཟེར། སེན་ཀ་ཀུ་གླིང་ཕྲན་ལབ་མཁན་ཞིག་དེ་གླིང་ཕྲན་མིང་ལ་སེན་ཀ་ཀུ་ལབ་ཀྱི་རེད་བ། འོ་དེ་གི་གླིང་ཕྲན་དེ་རྒྱ་ནག་དང་འཇར་པན་གཉིས་བར་ལ་རྙོག་དྲ་ཞེ་པོ་ཡོད་རེད། ད་ལྟའི་ཆ་ལ་འདི་གི་གླིང་ཕྲན་དེ་འཇར་པན་གྱི་འོག་ལ་ཡོད་རེད། ཡིན་ན་རྒྱ་ནག་གི་ངོས་ནས་དེའི་གླིང་ཕྲན་དེ་ང་ཚོ་གི་ཡིན་ལབ་ཀྱི་རེད། དཔེར་ན་དེ་ལ་རྒྱ་ནག་ཁོ་རང་གི་མིང་དེར་ཡོད་རེད། དོ་ཡིན་ཨའི་ལན་འདྲ་བོ། དོ་ཡིན་གླིང་ཕྲན་འདྲ་བོ། ཨ་ནི་འཇར་པན་གྱི་ནི་སིང་ག་པུར་གླིང་ཕྲན་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་རྒྱ་ནག་གི་དེའི་ནང་ལ་མཚོན་ཆ་དེ་ཟག་ག་དེ་ཡང་ཕྱོགས་གཅིག་ནས་རྒྱ་ནག་གི་རྣམ་འགྱུར་ག་རེ་བསྟན་ལབ་ན། དེའི་ས་ཆ་དེ་ང་ཚོ་གི་རེད། དེ་འདྲ་སོང་ཙང་དེའི་ས་ཆ་དེ་ལ་ང་ཚོ་གི་དེ་འདྲ་མཚོན་ཆ་དེ་ག་རེ་ཚོད་ལྟ་བྱས་ན་ང་ཚོ་གི་བསྡད་པ་རེད་ལབ་དེ་འདྲ་གི་རྣམ་འགྱུར་ཞིག་བསྟན་ཆེད་དུ། བྱེད་ཀྱི་ཡོད་རེད་མདོག་མདོག་ད་ལྟའི་ཆ་ལ་ཅིག་ལབ་མཁན་ཞིག་འདུག་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་ད་ལྟའི་ཆ་ལ་གང་ལྟར་ད། དེ་འདྲ་གི་རྙོག་དྲ་ཅིག་ད་ལྟ་དེ་གི་ད་ང་ཚོ་ཤར་ཨེ་ཤི་ཡའི་ནང་ལ་གོ་རེ་ཡང་མིན་ན་ཞི་བདེ་རྒྱ་མཚོ་ནང་ལ་ཡོང་གི་ཡོད་རེད་བ། ཨ་ནི་ད་དེ་གི་དཀའ་ངལ་དེ་ཕར་ག་ཚོད་ཆེ་གོ་ཅིག་ལ་འགྲོ་གི་ཡོད་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་བསྡད་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་ཆ་ད་དེ་མཉམ་དུ་ད་ང་ཚོ་ད་ལྟ་ངས་སྔོན་ལ་བཤད་པ་ནང་ལྟར་གི་རྒྱལ་ཁབ་སུ་སུ་ངོས་ནས་ད་རྒྱ་ནག་གི་བྱེད་སྟངས་དེ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཡང་མིན་ན་རྒྱལ་ཁབ་སུ་སུ་གི་ངོས་ནས་དེ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་བ། འོ་དེ་ཡང་ང་ཚོ་ཅིག་གོ་ཟིན་ན་བསམ་འདུག་རེད་བ། ད་དང་པོ་དེ་ལ་ང་ཚོ་སུ་སུ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ལབ་ནས་རྒྱལ་ཁབ་དེ་ཅིག་གོ་ཟིན་ན་བསམ་འདུག་རེད་བ། ད་ད་དུང་ཤ་འདིའི་རྒྱལ་ཁབ་དེ་ཚང་མ་ད་རྒྱ་ནག་གི་གྲོགས་པོ་ལབ་དགོས་རེད། ཡང་མིན་ན་རྒྱ་ནག་གི་དེ་འདྲ་གི་ད་མཐུན་ཕྱོགས་རྒྱལ་ཁབ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དང་པོ་དེ་ལ་པ་ཀི་སི་ཐན། ད་པ་ཀི་སི་ཐན་ད་རྒྱ་ནག་གི་དེ་རེད་བ། ང་ཚོ་གི་ད་ཀ་ཟིན་བྷ་ར་དར་འདྲ་བོ་རེད་བ། ད་སྤུན་ཀྱག་འདྲ་བོ་ཆགས་ཡོད་རེད་པ་ཀི་སི་ཐན་རེད་བ། ཨ་ནི་གཉིས་པ་དེ་ལ་བྱང་ཀོ་རི་ཡ། ད་དེ་ད་བཤད་དགོས་མ་རེད་བ། ནོར་ཀོ་རི་ཡ་རེད་བ། ཨ་ནི་ར་ཤི་ཡ་དེ་ཡང་བཤད་དགོས་མ་རེད་བ། ཨ་ནི་ཁུ་པ། ཁུ་པ་དེ་ད་ཡང་ཨ་རི་དང་དཔེ་དཀའ་ངལ་ཞེ་པོ་ཡོད་རྒྱུ། གང་ལྟར་ཏིག་ཙམ་ད་ཨ་རི་ལ་རྙོག་དྲ་ཞེ་པོ་ཡོད་རྒྱུ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་རྒྱ་ནག་ལ་ཅིག་ཉེ་བོ་བྱས་ཡིན་པ་རེད་བ། ཨ་ནི་ཨི་རན་བཤད་མ་དགོས་རེད་བ། ཨ་ནི་བེ་ལ་རུ། བེ་ལ་རུ་བཤད་མ་དགོས་རེད་བ། ད་ལྟ་ར་ཤི་ཡ་གི་ཡེ་ད་ཆམ་ཤེས་དེ་བྱས། ཨ་ནི་དེ་འདྲ་སོང་ཙང་ཁོ་རྒྱ་ནག་གི་འགྲོ་ཡ་ཡིན་པ་རེད་བ། ཨ་ནི་མཱ་ཡན་མར་བཤད་མ་དགོས་རེད་བ། ཡང་མཱ་ཡན་མར་དེ་རེད་བ། ཨ་ནི་དེ་མཉམ་དུ་ཐའི་ལེན། ད་ཐའི་ལེན་ཡང་ཏིག་ཙམ་རྙོག་དྲ་ཆགས་ཡོད་རེད། ཐའི་ལེན་ལབ་མཁན་དེ་ད་ལྷོ་ཤར་ཨེ་ཤི་ཡའི་ནང་ལ་ཡོད་རྒྱུ་རྒྱལ་ཁབ་ཆགས་ཡོད་རེད་བ། དཔེར་ན་ངས་མདང་དགོང་དེ་དེ་ལྟ་བརྙན་ཐུང་དེ་ནང་ལབ་ཡིན་པ། ལྷོ་ཤར་ཨེ་ཤི་ཡའི་ནང་ལ་དཀའ་ངལ་ག་རེ་ལབ་ན། རྒྱལ་ཁབ་དེའི་ནང་ལ་ཁ་བྲལ་ཐེབས་ཀྱི་ལབ་ཡིན་པ། ཁ་ཤས་རྒྱ་ནག་ལ་དགའ་བོ་ཡོད་རྒྱུ། ཁ་ཤས་རྒྱ་ནག་ལ་དཔེ་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ། དཔེར་ན་ཝེད་ནམ་འདྲ་བོ་དང་དེ་ལྟ་དེ་ག་རེ་ཟ་ཧྥི་ལི་པིན་དེ་ཚོ་ཚང་ན་རྒྱ་ནག་མཉམ་དུ་དཀའ་ངལ་ཞེ་པོ་ཡོད། དམིགས་བསལ་གྱི་ཝེད་ནམ་དང་རྒྱ་ནག་གཉིས་དེ་ལོ་རྒྱུས་སྒང་ནས་མང་པོ་འཛིང་ཚར་བ། དེ་འདྲ་སོང་ཙང་ད་ལྟའི་ཆར་ཝེད་ནམ་ནང་ལ་ཡོད་རྒྱུ་དཔོན་རིགས་མང་པོ་ཞིག་རྒྱ་ནག་ལ་ཁྱོན་ནས་ཡིད་ཆེས་མེད་པ་གང་ལྟར་དགའ་གི་ཡོད་མ་རེད་བ། ད་ཡིན་ན་ཡང་ཡང་ཕ་གི་ནང་ལ་ཡོད་རྒྱུ་རྒྱལ་ཁབ་ཁ་ཤས་ཤིག་རྒྱ་ནག་ལ་དཔེ་ཉེ་བོ་ཡོད་རྒྱུ། དཔེར་ན་ཐའི་ལེན་འདྲ་བོ་དེ་འདྲ། ལའོ་སི་ར་ཀམ་བོ་ཌི་ཡ་འདྲ་བོ་དེ་ཚོ་དཔེ་རྒྱ་ནག་ཞེ་པོ་ཉེ་བོ་ཡོད་རྒྱུ་དང་དེ་རྒྱ་ནག་ལ་ཞེ་པོ་བརྟེན་གྱི་ཡིན་ད་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཨ་ནི་ཐའི་ལེན་གྱི་ངོས་ནས་དེ་འདྲ་གི་ད་རྒྱབ་སྐྱོར་བྱས་ཡོད་བཟོ་འདྲ་ཞིག་འདུག་རེད་བ། ད་ཨ་ནི་དེ་གི་མཉམ་དུ་ད་ཁྱད་མཚར་ཤོས་དེ་ང་ཚོ་གི་ཤྲི་ལང་ཀ་རེད་བ། ད་ལྟ་ང་ཚོ་གི་སིང་ག་ལ་རེད་བ། སིང་ག་ལ་ངོས་ནས་ད་དེ་ལ་ད་གང་ལྟར་རྒྱབ་སྐྱོར་ཡོད་ཟེར་ཡོད་ཟེར་རེད་བ། ད་སྤྱིར་བཏང་ད་ལྟ་ཁོ་རང་ཕར་མྱངས་བྱས་དཔལ་འབྱོར་གྱི་དཔེ་ཏག་ཏག་བཟོ་ཡོད་ཡང་ད་རུང་དཔེ་དེ་རྫིག་མདོག་ཁ་པོ་བྱས་ནས་ཞེ་དྲག་ལབ་ཀྱི་ཡོད་རེད་བ། སྤྱིར་བཏང་ཁ་སང་སྔོན་མ་རྒྱ་ནག་གི་ཞེ་པོ་ཞིག་རོགས་པ་བྱས་ཡོད་དང་རྒྱ་ནག་གི་ཞེ་པོ་ཞིག་ཕ་གིར་ད་པེ་ཤག་གི་བུ་ལོན་གཡར་ཡོད་དེ་འདྲ་ཞིག་མཐོང་ཡ་ཡོད་མ་རེད་བ། ད་ཡིན་ན་གསང་བའི་ཐོག་ནས་གཡར་གྱི་མེད་དེ་ཧ་གོ་ཡི་མེད་དེ། ཡིན་ནའང་དེ་འདྲ་གི་རོགས་པ་ཆེ་ཆུང་དེ་ག་གེ་མཐོང་ཡ་ཡོད་མ་རེད། དེ་གི་ཚབ་ལ་ད་ལན་ད་ལྟ་དེ་གི་སིང་ག་ལ་གི་དཔལ་འབྱོར་གྱི་གྱོང་གུན་ཤུགས་ཆེ་བོ་དེ་བས་ཨ་ནི་དཀའ་ངལ་ཤུགས་ཆེ་བོ་བཟོ་མཁན་གཙོ་བོ་ཅིག་རྒྱ་ནག་གིས་ཟིན་ལ་རེད་བ། ད་དེ་འདྲ་གང་ལྟར་ག་རེ་ཡིན་ན་མ་ན་གང་ལྟར་ད་ལྟའི་ཆ་ལ་ཡང་དེ་འདྲ་ཡང་ཅིག་བྱས་ཆགས་འདུག་རེད་བ། དཔེར་ན་ད་ལྟ་འདི་གི་སིང་ག་ལ་ཡི་དེང་སང་རང་གི་ད་ལྟ་སྲིད་འཛིན་གསར་པ་བདམས་ཡིན་པ། ད་ལྟ་འདི་ར་ཇ་པག་ས་གི་ཚབ་ལ་གསར་པ་ཞིག་བདམས་ཡིན་པ། ད་ལྟ་འདི་ག་རེ་ཟ། ཝིག་རམ་སིང་བདམས་ཡིན་པ། ཁོ་གིས་མདང་དགོང་དུ་ཊུའི་ཊར་ནང་ལ་ཡི་གེ་བྲིས། ཡི་གེ་བྲིས་མདོག་མདོག་ག་རེ་ཟེར་ན། ཨ་ནི་ང་ཚོ་ད་སིང་ག་ལ་གི་ངོས་ནས་ཨ་ནི་ད་ལྟ་རྒྱ་ནག་གི་དེ་འདྲ་གི་ཐའེ་ཝན་ལ་ཟིན་པའི་སྲིད་ཇུས་ད་ལྟ་One China Policy ཡང་མིན་ན་རྒྱ་ནག་གཅིག་ལབ་མཁན་དེ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་ལབ། ལབ་ཀྱི་རེད། ད་རྡོག་རྡོག་དེ་ག་ལ་ཟེར་ན། ད་ལྟའི་ཆར་རྒྱ་ནག་གི་ངོས་ནས་ཐའེ་ཝན་གྱི་མཐའ་འཁོར་དེ་ཚོ་ལ་དེ་འདྲ་གི་དམག་སྦྱོང་བྱས་ཏེ་ད་ཁྲིམས་དང་མཐུན་པ་རེད་མདོག་མདོག་གི་དེ་འདྲ་སྐད་ཆ་ཅིག་བཤད་ཡོད་དེ་གསལ་པོ་གསལ་རྐྱང་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆར་ལ་སིང་ག་ལ་ཡི་ངོས་ནས་ཡང་དེ་འདྲ་རོ་ཅིག་ད་ཁྱད་མཚར་པོ་ཅིག་བྱེད་ཀྱི་འདུག་རེད་བ། ཨ་ནི་དེ་མཉམ་དུ་ཁུ་པ་རེད་བ། ཁུ་པ་གི་ངོས་ནས་ད་རྦད་དེ་ཐའེ་ཝན་གྱི་ད་ལྟ་One China ཁ་ས་རྒྱ་ནག་གི་One China Sea Policy ལ་རྒྱབ་སྐྱོར་ཡོད་པ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་རུང་ག་རེ་ལབ་རེད་ཟེར་ན། ཐའེ་ཝན་གྱི་སྲིད་འཛིན་ཁ་ས་དེ་ཁུ་པ་སྲིད་འཛིན་དེ་གིས་ད་ལྟ་ཐའེ་ཝན་ལ་དེ་འདྲ་གི་ད་གང་ལྟར་ད་ལྟ་ཨ་རི་གི་གྲོས་ཚོགས་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་འགྲོ་ཡ་དེ་རྡོག་རྡོག་བཤད་པ་ན་རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱས་པ་རེད་མདོག་མདོག་དེ་འདྲ་གི་སྐྱོན་བརྗོད་བྱེད་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ཁུ་པ་ངོས་ནས་དེ་འདྲ་འདྲ་བོ་ཅིག་བྱེད་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ད་ག་རེ་ཟ། པ་ཀི་སི་ཐན་ངོས་ནས་ཡང་ད་ག་རེ་ལབ་རེད་ཟེར་ན། ད་ལྟའི་ཆ་ལ་དེ་འདྲ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་ཟིན་པའི་སྲིད་ཇུས་རྒྱ་ནག་གཅིག་གི་སྲིད་ཇུས་ཡིན་ན་རེད། ཡང་མིན་ན་One China Policy ལ་རྦད་དེ་མཐའ་གཅིག་ཏུ་དེ་འདྲ་རྒྱབ་སྐྱོར་ཡོད་ལབ་མཁན་དེ་འདྲ་གི་ད་ཡང་རྣམ་འགྱུར་ཞིག་བསྟན་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟ་ར་ཤི་ཡའི་ངོས་ནས་ག་རེ་ལབ་རེད་ཟེར་ན། ཨ་ནི་ད་གང་ལྟར་ད་ད་ལྟ་ཁོ་ཚོ་ཚང་མ་ལབ་པ་ནང་ལྟར་གྱི་དེ་འདྲ་གི་ད་One China Policy ལ་རྒྱབ་སྐྱོར་ཡོད་ཟེར་བ། ཨ་ནི་དེ་ལབ་པ་མཉམ་དུ་ཨ་ནི་ད་ད་ལན་དེ་འདྲ་རྒྱ་ནག་གི་ངོས་ནས་ཐའེ་ཝན་ཚང་མ་མཐའ་བསྐོར་ནས་ཨ་ནི་དེ་འདྲ་གི་དམག་སྦྱོང་བྱས་ཏེ་དེ་རྒྱ་ནག་གི་ཐོབ་ཐང་རེད། དེ་རྒྱ་ནག་གིས་བྱེད་ཆོག་གི་རེད་མདོག་མདོག་དེ་འདྲ་གི་གང་ལྟར་ཅིག་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ན་ད་དེ་རྒྱལ་ཁབ་དེ་ཚང་མ་ད་རྒྱ་ནག་ལ་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་རྒྱ་ནག་མཉམ་དུ་འགྲོ་མཁན་འདྲ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱིས་དེ་རྒྱལ་ཁབ་དེ་ནང་ལ་ཡོད་རྒྱུ་གི་ད་སྲིད་འཛིན་ཡིན་ན་རེད། ཡང་མིན་ན་ཁོང་ཚོ་གི་ད་འགྲོ་ལུགས་འགྲོ་སྟངས་མང་པོ་ཞིག་རྒྱ་ནག་དང་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད། ཏིག་རྒྱ་ནག་ཉེ་བོ་ཡོད་རྒྱུ། ཏིག་ནུབ་ཕྱོགས་རྒྱལ་ཁབ་ཨ་རི་ལ་ཕར་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ་དེ་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཚོ་གི་ནས་ད་རྒྱ་ནག་ལ་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་ད་ལན་དེ་ག་རེ་ཟེར་ང་ཚོ་ད་ལན་རྒྱ་ནག་གི་དེ་འདྲ་གི་དམག་སྦྱོང་ཤུགས་ཆེ་བོ་བྱས་ཏེ་ཐའེ་ཝན་ལ་དེ་འདྲ་གི་སྡིགས་ར་ཤུགས་ཆེ་བོ་སྤྲད་དེ་ལ་ཨ་ནི་ད་ལྟ་G7གི་ངོས་ནས་ད་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཤག་རེད་བ། དེ་ད་ངས་ཁ་སང་གི་མ་ལབ་ཚར་ཡིན་པ། G7གི་འགོ་ཁྲིད་དེ་ཚོ་རེད་བ། ཨ་ནི་དེ་གི་རྗེས་ལ་ད་ལྟ་དབྱིན་ཇི་གི་དེ་ངོས་ནས་ཡང་ད་ད་ལན་སྐྱོན་བརྗོད་ཤུགས་ཆེ་བོ་ཞིག་བྱས་ཅིག་ཆགས་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་སྤྱིར་བཏང་ད་ལྟ་དཀའ་ངལ་དེ་ག་རེ་ཟེར་ན་ད་ལྟ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་ཞེ་དྲག་ཞེ་དྲག་ཅིག་གསལ་བོ་མེད་པའི་བཟོ་འདྲ་ཞིག་ད་ལྟ་གས་ལབ་མེད་པའི་བཟོ་འདྲ་ཞིག་འདུག་རེད་བ། ད་སྤྱིར་བཏང་ད་ལྟ་དེ་གི་ཁ་སང་ཉི་མ་ད་ལྟ་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་གྱི་ངོས་ནས་སྐད་ཆ་ངན་པོ་ལབ་ཚར་བ། ཁ་སང་ཡུ་རོབ་ལ། ཨ་ནི་ཁྱེད་ཚོ་ཡུ་རོབ་ལ་དཀའ་ངལ་ཡོང་སྐབས་སུ་ང་ཚོ་རྒྱ་གར་དེ་ཚོ་གིས་ཞེ་པོ་ཅིག་ལབ་དགོས་འདུག་ཟེར། ཁྱེད་ཚོ་གི་ཚབ་བྱས་བྱས་རྦད་དེ་དབྱིན་ཇི་སྐད་ཆ་སྐྱོན་བརྗོད་བྱེད་དགོས་འདུག་ཟེར་བ། ཡིན་ནའི་ང་ཚོ་ཨེ་ཤི་ཡའི་ནང་དཀའ་ངལ་ཡོད་སྐབས་སུ་ཨ་ནི་ཁྱེད་ཚོ་གིས་ཁུ་སིམ་མེར་བསྡད་ཀྱི་འདུག་ཟེར། དཔེར་ན་སྔོན་མ་ང་ཚོ་རྒྱ་གར་དང་རྒྱ་ནག་གཉིས་དཀའ་ངལ་ཡོད་སྐབས་སུ་ས་མཚམས་ནང་དཀའ་ངལ་ཡོད་སྐབས་སུ་ཁྱེད་ཚོ་གས་ཁུ་ལབ་མ་སོང་ཟེར་བ། འོ་དེ་ལབ་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་ག་ལ་གང་འཚམ་དེ་གསལ་བོ་ར་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ཡུ་རོབ་ནང་ལ་སྐྱོན་བརྗོད་བྱེད་མཁན་ཁག་པོ་ཡོད་རེད་ད་དེ། རེད་བ། ད་སྤྱིར་བཏང་ད་ལྟ་G7གི་དེ་རྒྱལ་ཁབ་དེ་ནང་ལ་ད་སྤྱིར་བཏང་ཡུ་རོབ་ཀྱི་རྒྱལ་ཁབ་སྟོབས་ཆེ་བོ་དཔེར་ན་ཧྥ་རན་སི། འཇར་མ་ནི། ད་ཨི་ཊ་ལི་ཁོ་ཚོ་ཡོད་རེད་དེ། ཡིན་ན་ད་དེ་ཡང་ཁོ་རང་G7ཁོ་རང་གི་ཡང་ཚོགས་པ་གི་མིང་ཁུར་ནས་ལབ་ཀྱི་ཡོད་པ་དེ་ལབ་ཀྱི་ཡོད་པ་གཏོགས་མ་གཏོགས་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ལབ་ཀྱི་མེད་སོང་ཙང་ཡང་དེ་ཚིག་གོ་ལོགས་ཀ་བྱས་རེད་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲ་ཡུ་རོབ་ཀྱི་ངོས་ནས་ཞེ་དྲག་ཞེ་དྲག་ཅིག་མེད་པའི་བཟོ་འདྲ་ཅིག་འདུག་རེད་བ། ད་ཡིན་ན་དེ་རྗེས་ལ་ལྟ་ཤེས་འདུག་རེད་བ། ད་ཡིན་ན་ཡུ་རོབ་ནང་ལ་རྒྱལ་ཁབ་གཅིག་གིས་ད་ཡང་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཡོད་རེད། ད་དེ་སུ་རེད་ཟེར་ན་ལི་ཐུ་ནི་ཡ། ད་ལྟ་བལ་ཊིག་མཚོ་འགྲམ་ན་ཡོད་རྒྱུ་རེད་བ། འོ་ད་དེ་རྒྱལ་ཁབ་དེ་ག་དུས་ཡིན་ན་ད་ཐའེ་ཝན་ལ་རྒྱབ་སྐྱོར། དཔེར་ན་ཁ་སང་ཉི་མ་དེ་རིང་ཐའེ་ཝན་གྱི་གཞུང་ཚབ་ཅིག་ལི་ཐུ་ནི་ཡ་ནས་སྒོ་ཕྱེ་ཡིན་པ། དེ་གིས་རྒྱ་ནག་ལ་ག་ཚོད་རླུང་ཚང་ཡིན། རླུང་ལངས་ཟིན་རེད་བ། ཨ་ནི་ད་ད་ལྟའི་ཆ་ལ་ཡང་གང་ལྟར་ལྕམ་ནེན་སི་པོ་ལོ་སི་ཐའེ་ཝན་ལ་འགྲོ་ཡ་དེ་འགྲིག་ཡོད་པའི་བཟོ་འདྲ་དང་། ཨ་ནི་ད་དེ་གི་མཉམ་དུ་ད་ལྟའི་ཆ་ལ་དམངས་གཙོ་རྒྱལ་ཁབ་ཚང་མ་མཉམ་རུབ་ཀྱི་ཐོག་ནས་ད་གང་ལྟར་ཐའེ་ཝན་ལ་རོགས་པ་བྱེད་དགོས་རེད། ཐའེ་ཝན་སྲུང་སྐྱོབ་བྱེད་དགོས་ལབ་མཁན་དེ་འདྲ་གི་ཤུགས་ཆེ་བོ་ཞིག་ལབ་ཡ་ཅིག་ཆགས་ཀྱི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ལི་ཐུ་ནི་ཡ་དེ་ཉིད་ལ་ག་དུས་ཡིན་ན་རྒྱབ་སྐྱོར་བྱས་ནས་ག་དུས་ཡིན་ན་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ད་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ལབ་ན། ད་དེ་སྐད་ཆ་དེ་གནད་འགག་ཞེ་པོ་ཞིག་རེད་བ། ད་དེ་ག་རེ་ལབ་ན། ད་གོང་དུ་ད་ཧྥ་རན་སི་ནང་ལ་ཡོད་རྒྱུ་གི་རྒྱ་ནག་གི་གཞུང་ཚབ་རེད་བ། ད་ང་ཚོ་ཧ་གོ་རེད་བ། ད་དེ་ལ་བཅར་འདྲི་ཞིག་བྱས་རེད་བ། ཨ་ནི་དེ་ལ་བཅར་འདྲི་བྱེད་སྐབས་སུ་ད་ལྟ་རྒྱ་ནག་གི་གཞུང་ཚབ་དེ་གི་སྐད་ཆ་དཔེ་གདོང་ཉེ་བོ་ལབ་ན་ཡང་སྐད་ཆ་དཔེ་ཁྱད་མཚར་ཞིག་ལབ་རེད་ད། སྐད་ཆ་ག་རེ་ལབ་རེད་ཟེར་ན། ད་སྔོན་མ་ཡིན་ན་ཐའེ་ཝན་ནང་ལ་ཡོད་རྒྱུ་གི་མི་མང་ང་དེ་རྒྱ་ནག་ལ་ཚུར་རྒྱ་ནག་ལ་འོག་ལ་བསྡད་དགའ་བོ་ཡོད་རེད། དད་པ་བྱེད་ཀྱི་ཡོད་རེད། རྡོག་རྡོག་བཤད་པ་ན་ཁོ་རང་ཚོ་ལབ་པ་ནང་བཞིན་གྱི་མེས་རྒྱལ་པང་དུ་ཡོང་ཡས་དགའ་བོ་བྱེད་ཀྱི་ཡོད་རེད་ཟེར་བ། ཡིན་ན་ཡང་ད་ལྟའི་ཆར་ཐའེ་ཝན་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ང་ཚོ་རང་བཙན་རྩོད་མཁན་གྱི་དེ་འདྲ་གི་ཚོགས་པ་ད་རྡོག་རྡོག་བཤད་ན་ད་ལྟ་ང་ཚོ་དེ་ལ་ད་ལྟ་སྲིད་འཛིན་ཚའེ་ཡིང་ཝེན་གྱི་དེ་འདྲ་ད་ང་ཚོ་གི་ཆབ་སྲིད་ཚོགས་པ་དེ་ལ་རེད་བ། འོ་ཁོང་ཚོ་གི་ངོས་ནས་དེ་འདྲ་གི་ད་ཕ་གི་ནང་ལ་ག་ལོ་དེ་འདྲ་གི་ད་ལྟ་བ་འདྲ་མ་འདྲ་ཡང་མ་སློབ་སྦྱོང་འདྲ་མ་འདྲ་སྤྲད་ཡང་མ་ལྟ་བ་འདྲ་མ་འདྲ་བླུགས་བྱས་ཨ་ནི་རྦད་དེ་རྒྱ་ནག་ལ་མ་དགའ་བའི་དེ་འདྲ་གི་ད་ཕ་གི་ནང་ལ་དེ་འདྲ་གི་ད་ག་ལོ་ང་ཚོ་གི་ལྟ་བ་འདི་འདྲ་ཞེ་པོ་སླེབས་བཞག་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་རྒྱ་ནག་ངོས་ནས་ག་རེ་བྱེད་ལབ་ན་ཨ་ནི་ཐའེ་ཝན་དེ་གང་མགྱོགས་མགྱོགས་ཚུར་རྒྱ་ནག་འོག་ལ་བཅུག་རྒྱ་ནག་འོག་ལ་ཚུར་ལེན། ཨ་ནི་ལེན་ཚར་རྗེས་ལ་རི་ཨེ་ཇུ་ཁེཊ་བྱེད་ལབ་ད། ཨིན་ཇི་སྐད་ནས་ཤེས་པ་ན་གོ་ནས་སློབ་སྦྱོང་ལ་ཁོ་ཚོ་གོ་ནས་ཁོ་ཚོ་ལ་ད་དེ་སློབ་གསོ་སྤྲད་ཀྱི་རེད་ལབ་ད། ད་དེའི་སྐད་ཆ་བཤད་སྟངས་དེ་ག་རེ་འདྲ་བོ་ཆགས་ཟེར་ན་ཤིན་ཅང་དེ་དཔེ་འདྲ་བོ་ཆགས་ཡོད་རེད། ད་ལྟའི་ཆ་ལ་ཤིན་ཅང་ནང་ལ་མི་མང་པོ་ཞིག་བཙོན་ཁང་བླུགས་རྒྱུ་དེ་ཚོ་ལ་རྒྱ་ནག་ངོས་ནས་ག་རེ་ལབ་ཟེར་ན་ཁོ་ཚོ་ལ་རི་ཨེ་ཇུ་ཁེ་ཤན་བྱེད་ལབ་རེད་བ། ཁོ་ཚོ་ལ་སློབ་སྦྱོང་སྤྲད་ཀྱི་ལབ་རེད་བ། སློབ་སྦྱོང་ད་དུང་རྒྱ་ནག་གི་ལྟ་བ་དང་མཐུན་པ་ཞིག་བཟོ་ཡི་ལབ་རེད་བ། འོ་དེ་འདྲ་བོ་བཟོ་གི་ཡོད་ཟེར་ད་དཔེ་དེ་གསལ་བོ་གསལ་རྐྱང་ལབ་ཀྱི་ཡོད་ད། ད་དེ་གི་རྡོག་རྡོག་མ་འོངས་གལ་སྲིད་ཐའེ་ཝན་རྒྱ་ནག་འོག་ལ་འགྲོ་བ་ཡིན་ན་ཨ་ནི་ད་རྒྱ་ནག་གི་མ་འོངས་པ་ག་རེ་བྱེད་ཀྱི་ཡིན་མིན་དེ་གསལ་བོ་གསལ་རྐྱང་ད་དེ་ནི་ཧ་གོ་གི་ཡོད་རེད། རེད་བ། འོ་དེ་འདྲ་སོང་ན་ད་ད་ལྟའི་ཆ་ལ་དེ་འདྲ་ཡང་འཆར་གཞི་ཡོད་དེ་ད། ག་ལ་གང་འཚམ་གསལ་བོ་ཡོད་རེད། ད་ང་ཚོ་གཏམ་ག་རེ་ཟ། དྲིས་ནས་མ་བཤད་གཏམ་སྒུག་ནས་བཤད་ལབ་མཁན་དེ་འདྲ་རེད། ད་རྡོག་རྡོག་བཤད་ན་རྒྱ་ནག་གི་ངོས་ནས་གལ་སྲིད་ཐའེ་ཝན་ཚུར་ལེན་པ་ཡིན་ན་ཨ་ནི་ད་འཆར་གཞི་ག་རེ་ག་རེ་ཡིན་མིན་ད་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་རེད་བ། ད་དེ་ཆ་དེ་མཉམ་ད་ང་ཚོ་མཐའ་མ་དེ་ལ་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་ད་ལན་རྒྱ་ནག་གི་དེ་འདྲ་གི་དམག་སྦྱོང་ཤུགས་ཆེ་བོ་བྱས་དང་ཨ་ནི་གི་དེ་འདྲ་གི་ད་ཕའི་ཞེད་སྣང་ཚ་བོ་བྱེད་ཀྱི་ད་ཁོ་ཚོ་དམིགས་ཡུལ་ག་རེ་ཞིག་ཟིན་ནས་རེད། རེད་བ། ད་གལ་སྲིད་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན་ནི་ད་དེ་ལོགས་ཀ་རེད། རེད་བ། ད་ཡིན་ན་ག་ཚོད་བཙན་བཟུང་མ་བྱས་ཉི་མ་བཞི་དེའི་ནང་ལ་དམག་སྦྱོང་གཅིག་པོ་བྱེད་བསྡད་པ་ན་དེ་དེ་ག་རེ་བསྟན་གྱི་རེད། རྡོག་རྡོག་ཁོ་ཚོ་དམིགས་ཡུལ་ག་རེ་ཟིན་མེད་ལ་རེད་བ། ད་དེ་ལ་འགྲེལ་བཤད་ཁ་ཤས་ཤིག་ཡོད་རེད་བ། དང་པོ་ད་ག་རེ་རེད་ཟེར་ན། ད་ད་ལྟའི་ཆ་ལ་ག་ད་རྒྱ་ནག་གི་ནང་ལ་ག་ད་དཀའ་ངལ་ཞེ་པོ་སླེབས་ཀྱི་ཡོད། ད་དཔལ་འབྱོར་གྱི་ཐོག་ནས་དཀའ་ངལ། དངུལ་ཁང་ནང་ལ་དངུལ་ཏག་ཏག་མེད་པའི་དཀའ་ངལ། ཨ་ནི་ནད་ཡམས་དང་འབྲེལ་བ་ཡོད་ག་ད་མི་མང་པོ་ཞིག་ད་གཞུང་ལ་དྲི་བ་མང་པོ་སླེབས་ཡས། ཨ་ནི་དམིགས་བསལ་ཁ་སང་ཉི་མ་ག་ད་རྒྱ་ནག་གི་དེ་འདྲ་གི་ད་གྲོང་རྡལ་མང་པོ་ཞིག་ནང་ལ་སྐད་འབོད་ཞེ་པོ་བརྒྱབ་སོང་ང་། འོ་དེ་འདྲ་སོང་ཨ་ད་ད་ལྟའི་ཆ་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ངོས་ནས་ཨ་ནི་དེའི་དཀའ་ངལ་དེ་ཁ་གཡོག་པའི་ཆེད་དུ་དེ་འདྲ་གི་ཅིག་བྱེད་ཀྱི་ཡོད་རེད་ཅིག་ལབ་ཀྱི་རེད་བ། དེ་ད་ཞེ་དྲག་ཞེ་དྲག་ཅིག་བས་ཏག་ཏག་བསྡད་ཀྱི་མེད་ན་ག་ད་དེ་འདྲ་འདྲ་བོ་བྱེད་ཀྱི་ཡོད་རེད་ཅིག་ལབ་ཀྱི་ཡོད་རེད་བ། དེ་བཞིན་གཉིས་པ་དེ་གལ་ཆེ་ཆེ་ག་རེ་ཟེར་ན། ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་དེའི་སྟོབས་ཤུགས་དེ་བསྟན་ཡས་ཀྱི་ཆེད་དུ། ད་གལ་སྲིད་མ་འོངས་པ་ཁྱེད་ཚོ་བས་འདི་ག་རེ་ཟེར་ང་ཚོ་འདི་ཨ་རི་དང་དེ་ཚོ་ངོས་ནས་ཡང་བས་ད་ཁྱེད་ཚོ་གི་ཅིག་ཐའེ་ཝན་ལ་འབྲེལ་བ་སྲིད་ཇུས་འདྲ་མི་འདྲ་ཅིག་བྱས་པ་ཡིན་ན་ཨ་ནི་ང་ཚོ་རྒྱ་ནག་འུ་ཐུག་ཨ་ནི་ང་ཚོ་གི་དེ་འདྲ་འདྲ་བྱེད་ཀྱི་རེད། ད་རྡོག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 ་ང་ད་བས་འདི་ཉི་མ་ཁ་ཤས་ཅིག་ནང་ལ་ཐའེ་ཝན་ཟ་ཡིན་ཟ་ཡིན་རྡོག་རྡོག་དེ་འདྲ་གི་ཅིག་སྡིགས་ར་སྤྲད། དཔེར་ན་ཆ་འདི་གི་མཉམ་དུ་དེ་འདྲ་འདི་ག་རེ་ཟེར། ཐའེ་ཝན་ལ་སྡིགས་ར་ཤུགས་ཆེ་བོ་སྤྲད། ཐའེ་ཝན་ལ་ག་རེ་སྤྲད་སྡིགས་ར་སྤྲད་ཟེར་ན། ད་མ་འོངས་པ་ཁྱེད་ཚོ་བས་དེ་ཞེ་པོ་ཨ་རི་མཉམ་དུ་དགའ་མདོག་ཁ་པོ་ཞེ་པོ་བྱས་དང་ཨ་ནི་ད་ལྟ་དེ་གི་ཨ་རི་མཉམ་དུ་ཞེ་དྲག་སྲིད་ཇུས་དེ་འདྲ་གསར་པ་བཟོས་རེད་བ། ད་ཨ་ནི་དེ་ཅིག་རྒྱ་ནག་ང་ཚོ་རྒྱ་ནག་ལ་གནས་ཡོད་དེ་འདྲ་མ་འདྲ་ཆགས་པ་ཡིན་ན་ཨ་ནི་ང་ཚོ་གི་ལས་སླ་པོ་བཞག་གི་མ་རེད། ད་རྡོག་རྡོག་དེ་འདྲའི་གང་ལྟར་རྣམ་འགྱུར་ཅིག་བསྟན་བཞིན་དུ་ཨ་ནི་ད་ལྟའི་ཆ་ལ་བྱེད་ཀྱི་ཡོད་རེད་ལ། རེད་བ། ཨ་ནི་དམིགས་བསལ་ཕྱོགས་གཅིག་ནས་བལྟས་པ་ཡིན་ན་ད་ལན་རྒྱ་ནག་གི་རྦད་དེ་ད་རྦད་མཚོ་དམག་མཁའ་དམག་རྐང་དམག་དེ་རྦད་མཚོན་ཆ་ཞེ་ན་ཚོ་ཚང་མ་བསྟན་རྗེས་རྦད་ཅིག་ཞེ་ན་ཚོ་ཞེ་པོ་བྱས་དེ་འཛམ་གླིང་ཁྱོན་ཡོངས་སྐོར་ལ་ཅིག་བསྟན་ཡས་ཤིག་ད་ལྟའི་ཆ་ལ་འོ་ད་རྦད་དེ་ཞེ་ན་ཚོ་ཞིག་འདུག་ཡས་ཟེར་བ། འོ་དེ་འདྲ་འདྲ་བོ་ཞིག་བསྟན་ཡས་ཤིག་བྱས་རེད་བ། ད་ཡིན་ན་དེ་གི་བསྟན་རྗེས་འཛམ་གླིང་ཁྱོན་ཡོངས་ལ་ད་རྡོག་རྡོག་བཤད་ན་ད་ལྟ་ཨ་རི་རེད། ཨ་ནི་འཇར་པན། ཨ་ནི་ད་ལྟ་འདི་ག་རེ་ཟེར་ང་ཚོ་ཡི་ཡུ་རོབ། ཨ་ནི་རྒྱ་གར། ཁོ་ཚོ་ཧང་མ་སང་ན་དེ་ཞེ་དྲག་ཞེ་དྲག་གང་ཧང་སང་གི་རེད་ཟེར་ཡ་མ་རེད་རོ། ད་ག་རེ་ལབ་ན་ཁོ་ཚོ་ཚང་མ་ད་དུས་ཚོད་ལ་རྒྱ་ནག་མཉམ་དུ་དཀའ་ངལ་ཤུགས་ཆེ་བོ་ཡོད་རྒྱུ། ཡང་མ་ནི་རྒྱ་ནག་ལ་དེ་སྡིགས་ར་སྤྲད་མཁན་ཁོ་ཚོ་ཆགས་ཀྱི་ཡོད་རེད་བ། དཔེར་ན་ཨ་རི་ད་ཡིན་པ་རེད་བ། ཨ་ནི་དེ་མཉམ་དུ་འཇར་པན་ཡང་ད་ཡིན་པ་རེད་བ། འཇར་པན་དེ་ག་དུས་ན་ཐའེ་ཝན་མཉམ་དུ་ཡོད་ལབ་ཀྱི་རེད་བ། ཨ་ནི་ད་དེ་མཉམ་དུ་རྒྱ་གར་ནི་ད་བཤད་མ་དགོས་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་རྒྱ་ནག་གི་དམག་མི་མང་པོ་ཞིག་ཕར་ཐའེ་ཝན་ནང་ལ་ཡིན་ན་དམག་མི་ཧང་སང་མང་པོ་ཞིག་ད་རུང་ཡིན་ན་ཕར་ས་མཚམས་ལ་བསྡད་ཡོད་རེད་བ། རྒྱ་གར་ས་མཚམས་ལ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལན་ཕར་རྒྱ་ནག་ཡང་དེ་འདྲ་དམག་སྦྱོང་བྱེད་སྐབས་སུ་འདི་གི་ད་ཅིག་རྒྱ་གར་ལ་སྤྲད་ཀྱི་ཡོད་རེད་བ། ད་མ་འོངས་པ་ག་ཚོད་དམག་ཤོར་ན་རྒྱ་གར་ཡང་གྲ་སྒྲིག་ག་འདྲ་བྱེད་དགོས་འདུག་ལབ་མཁན་ཅིག་ད་ལན་བསྟན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ད་ལན་རྒྱ་ནག་གི་དམག་སྦྱོང་བྱས་བྱས་བྱས་ད་ཞེ་དྲག་ཧང་མ་སོང་ན་ཨ་ནི་ཞེ་པོ་ཞེ་པོ་ཅིག་གས་ཡོད་ཀྱི་མ་རེད་བསམ་འདུག་རེད་བ། ཨ་ནི་དམིགས་བསལ་ད་ལན་རྒྱ་ནག་གི་བྱེད་སྟངས་དེ་ད་སྔོན་མ་ད་དེ་གི་པ་ཀི་སི་ཐན་གྱི་ངོས་ནས་གི་དེ་འདྲ་གི་རྒྱ་གར་ལ་སྡིགས་ར་བསྐུལ་བའི་ར་སྔོན་མ་བྱེད་ཀྱི་ཡོད་རེད་བ། དེ་དེ་འདྲ་བོ་ཕལ་ཆེར་ཅིག་འདྲ་བོ་འདྲ་ཅིག་འདུག་བསམ་འདུག་རེད་བ། དེ་དེ་ག་རེ་ཟེར་ན་སྔོན་མ་པ་ཀི་སི་ཐན་གྱི་ངོས་ནས་དེ་འདྲ་རྒྱ་གར་ལ་དེ་ཞེད་སྣང་བསྐུལ་བའི་འདྲ་བོ་དང་ཨ་ནི་རྒྱ་ནག་ལ་རྒྱ་གར་ལ་སྡིགས་ར་བསྐུལ་བའི་འདྲ་བོ་དེ་ག་རེ་བྱས་རེད་ཟེར་ན། རྦད་དེ་པ་ཀི་སི་ཐན་གྱི་མཚོན་ཆ་ཞེད་སྣང་ཚ་བོ་དེར་ཚོད་ལྟ་བྱས་རེད་བ། ཨ་ནི་དེ་གི་མཚོན་ཆ་དེ་གི་མིང་མཚོན་ཆ་དེ་གི་མིང་ལ་ག་རེ་བཏགས་ལབ་ན། ཨ་ནི་སྔོན་མ་ད་ལྟ་དུས་རབས་ད་ག་ལོ་ང་ཚོ་15་16་དེ་ཚོ་སྐབས་སུ་དེ་འདྲའི་ཁ་ཆེ་གི་རྒྱལ་པོ་དེ་འདྲ་གི་མིང་བཏགས་ཤག་དེ་གི་ཁ་ཆེ་རྒྱལ་པོ་དེ་གི་རྒྱ་གར་ག་ལ་གང་ས་དབང་བསྒྱུར་བྱེད་མྱོང་གི་རྒྱལ་པོ་དཔེར་ན་མུ་གལ་ཨེམ་པ་ཡར་དང་དེ་འདྲ་གི་མིང་བཏགས་བྱས་ཨ་ནི་ཚོད་ལྟ་བྱས་ཡ། ད་རྡོག་རྡོག་བཤད་པ་ན་ད་དེའི་མཚོན་ཆ་དེ་ཞེད་སྣང་ཚ་བོ་ཡོད། ད་སྔོན་མ་ང་ཚོ་གི་རྒྱལ་པོ་དེ་ཁྱེད་ཚོ་དབང་བསྒྱུར་བྱས་པ་ནང་ལྟར་གི་དེའི་མཚོན་ཆ་དེ་ཁྱེད་ཚོ་ལ་དཀའ་ངལ་སྤྲད་ཀྱི་རེད་རྡོག་རྡོག་དེ་འདྲ་བྱས་བྱེད་དུས་སྔོན་མ་རྒྱ་གར་པ་ཀི་སི་ཐན་གྱིས་བྱས་ཡོད་རེད་བ། འོ་དེ་འདྲ་བོ་ཅིག་ད་ལྟའི་ཆ་ལ་ག་ད་རྒྱ་ནག་གིས་ད་བྱེད་ཀྱི་ཡོད་བཟོ་འདྲ་ཅིག་འདུག་རེད་བ། ད་གང་ལྟར་ངའི་གནས་ཚུལ་གྱི་དམིགས་ཡུལ་ག་རེ་ཡིན་མིན་དེ་ད་ང་ཚོ་ད་ལྟ་རྗེས་ལ་ལྟ་ཡིན་ལྟ་ཡིན་ཅིག་བྱས་ཡོད་རེད་བ། ད་གང་ལྟར་ད་ལྟ་བར་དུ་གང་ལྟར་ཕ་གིའི་ནང་ལ་དེ་འདྲ་གི་ད་ཁ་ལོ་ང་ཚོ་ཡི་དམག་སྦྱོང་ཡིན་ན་དེ་ཞེད་སྣང་ཚ་བོ་ཞེ་པོ་བྱས། ཨ་ནི་དམིགས་བསལ་རྦད་དེ་ད་བས་ཐའེ་ཝན་འགྲམ་ལ་ཉེ་རུ་ཉེ་རུ་སླེབས་ཡ། ཨ་ནི་རྦད་དེ་མཚོན་ཆ་དེ་ཚོ་ཡང་རྦད་དེ་ཐའེ་ཝན་ཕྱོགས་ལ་གཡུག་ཡོང་ཡ། ད་ལྟ་ངས་ལབ་ཡིན་པ་མི་བེ་ལི་སི་ཊིག་མི་སེལ་ཚོ་རྦད་དེ་ཐའེ་ཝན་གྱི་ཤར་དེ་ཚོ་ལ་གཡུག་ཡོང་ཡ་ཁོང་ཚོ་གི་རེད་བ། ད་རྡོག་རྡོག་རྦད་དེ་ཐའེ་ཝན་གྱི་ས་མཚམས་ནང་ལ་མ་གཡུག་ཡོང་ན་ག་ད་དཔེ་ཉེ་བོ་ཞེ་པོ་ཅིག་གཡུག་ཡོད་པའི་དེ་འདྲ་གི་ཅིག་བྱེད་ཀྱི་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆ་ལ་ཕ་གིའི་ནང་དེ་འདྲ་གི་ད་གང་ལྟར་ཞེད་སྣང་ཚ་བོ་ཞིག་འདུག་ཨ་ནི་འདི་གི་ཞེད་སྣང་ཚ་བོ་དེ་ལ་འཛམ་གླིང་ཚང་མ་ལྟ་རེད། ཨ་ནི་དམིགས་བསལ་གྱི་ཨ་རི་དེ་ཤུགས་ཆེ་བོ་ཞེ་པོ་ལྟ་རེད་བ། ཨ་ནི་ད་འདི་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་ཡི་མེད་ད་ང་ཚོ་སང་ཉིན་གནངས་ཉིན་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་ཚོར་ཡང་གནས་ཚུལ་གང་ཡོང་མིན་ལ་བལྟས་ཀྱང་ངས་བརྙན་ཐུང་བཟོ་ཡ་ཚོད་ཐབས་ཤེས་ཚང་མ་གཟིགས་རོགས་གྱིས། ལགས་སོ། འདི་མཉམ་དུ་ད་ལྟ་ག་རེ་ཟ་གལ་སྲིད་དུས་ཚོད་བྱུང་བ་ཡིན་ན་ཨ་ནི་ད་དེ་རིང་དགོང་དག་ད་ལྟ་ག་རེ་ཟ་ཡང་དེ་ད་ཡང་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡང་དེ་རིང་བརྙན་ཐུང་ཅིག་བཟོ་ཡ་ཐབས་ཤེས་བྱེད། ཨ་ནི་ཚང་མ་གིས་གཟིགས་རོགས་བྱེད་རོགས། ལགས་སོ། ཨ་ནི་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།